རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་སྤྱི་ལོ་2025་སྤྱི་ཟླ་10པའི་ཚེས་14་རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཅིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་རོགས་གནང་། སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དེ་ཁ་སང་སྲིད་འཛིན་ཁྲོམ་གྱི་སྣེ་ཁྲིད་འོག་ལ་ཨ་ནི་ཨི་ཇིབ་ལ་ཨི་ཛི་རལ་དང་གྷ་ཛ་བར་དུ་གི་དམག་མཚམས་བཞག་ཡ་གི་ཞི་བདེའི་གི་གྲོས་མོལ་འདི་ལ་ག་རེ་ཟེར་འདུག་ལབ་ཡིན་ན། Middle East Peace ཟེར་བ། ཡང་འགོ་བརྗོད་འདི་དཀྱིལ་ཤར་ལུང་པའི་ཨ་ནི་ཞི་བདེ་ཟེར་བ། ད་དམག་མཚམས་བཞག་ཡ་འདི་ཨ་ནི་ཨི་ཛི་རལ་དང་གྷ་ཛ་གི་གནད་དོན་འདི་གཅིག་པུ་མིན་པ་བྱས། དཀྱིལ་ཤར་གྱི་ལུང་པ་ཁྱོན་ཡོངས་ལ་ཨ་ནི་ཞི་བདེ་ལྷིང་འཇགས་ཡོང་བའི་ཆེད་དུ་ཨ་ནི་ཁོ་རང་གིས་སྣེ་ཁྲིད་བྱས་འཛམ་བུ་གླིང་གི་ཨ་ནི་དཔོན་རིགས་མང་པོ་ཅིག་ཕ་གི་ལ་འཛོམས་བཞག་ལ་ཨ་ནི་གྲོས་མོལ་གནང་བྱས། ཨ་ནི་དེ་ནང་བཞིན་གྱི་པ་ཀི་སི་ཐན་གྱི་ཨ་ནི་སྲིད་འཛིན་ཡོད་པ་ཁོ་རང་གིས་ཡིན་ནའི་ལས་ཨ་ནི་སྲིད་འཛིན་ཁྲོམ་ལ་བསྟོད་ར་ཞེ་པོ་ཅིག་བཏང་སོང་བ། བསྟོད་བསྔགས་ཀྱི་མེ་ཏོག་ཡང་གཏོར་སོང་། སྲིད་འཛིན་ཁྲོམ་ཁོ་རང་ད་ཚོགས་འདུ་དེ་ཚོགས་རྗེས་ཕ་གི་ཨི་ཛི་རལ་དང་གྷ་ཛ་བར་དུ་གི་རྙོག་དྲ་དེ་མཚམས་བཞག་པ། མི་གློད་གྲོལ་བྱེད་དགོས་ཡ་གློད་གྲོལ་བྱས། ཨ་ནི་མི་དེ་ཚོ་སོ་སོའི་ནང་མི་དང་ཐུག་འཕྲད་བྱུང་བྱས་མིག་ཆུ་བཏང་བྱས། ཨ་ནི་མི་སེམས་འགུལ་བའི་གནས་ཚུལ་མང་པོ་ཞེ་པོ་ཅིག་སྤྱི་ཚོགས་དྲ་ལམ་ནང་མཐོང་ཡ་འདུག་ག་ཡང་ཨ་རིའི་ནང་ལོགས་ཀྱི་སྔོན་མ་གི་སྲིད་འཛིན་ཡིན་ནའི་འདྲ། དཔོན་རིགས་མང་པོ་ཅིག་གིས་སྲིད་འཛིན་ཁྲོམ་གྱི་དེ་རིང་གི་བྱེད་སྟངས་འདི་ལ་ཨ་ནི་གསར་ཁང་ནང་ལ་བསྟོད་བསྔགས་ཞེ་པོ་ཅིག་བཏང་གནང་བཞག་ཟེར་བ། དཔེ་ཆ་བཞག་པ་ཡིན་ན་ཨ་རིའི་གི་སྲིད་འཛིན་42པ་བིལ་ཁི་ལིན་ཊོན་ཡོད་པ། ཁོ་རང་མཚོན་པ་ཡིན་ན་ཨ་ནི་དམངས་གཙོའི་གི་ཚོགས་པ་རེད་པ། ཡང་ཌེ་མོ་ཀེ་རེ་ཊིག་ཟེར་བ། ཨ་རིའི་ནང་ལ་སྟོབས་ཆེན་གྱི་ཨ་ནི་རུ་ཁག་ཤོག་ཁག་གཉིས་འདུག་ག་རི་པབ་ལིག་དང་ཌེ་མོ་ཀེ་རེ་ཊིག་ལབ་ནས་ད་ཁོ་གཉིས་གཉིས་འདིར་འདུག་ག་ཁ་གཏད་རེད་འདུག་ག་ཡིན་ནའི་ལས་དེ་རིང་གི་ཨ་ནི་ཁོ་རང་གི་སྲིད་འཛིན་ཁྲོམ་གྱི་གནང་སྟངས་འདི་ལ་བིལ་ཁི་ལིན་ཊོན་ཡིན་ནའི་ལས་ཁོང་གིས་ཨ་ནི་བསྔགས་བརྗོད་ཀྱི་མེ་ཏོག་ཕུལ་གནང་བཞག་ཟེར་བ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། President Trump དང་ཁོང་གི་ཨ་ནི་སྲིད་འཛིན་ཁྲོམ་གྱི་འཛིན་སྐྱོང་ཡོད་རེད་པ། ཨེཌ་མི་ནི་སི་ཊ੍ރེ་ཤན་ཟེར་བ། དེ་ནང་བཞིན་གྱི་ཁ་ཐར་ལས་བྱེད་ཨ་ནི་ས་ཆ་མང་པོ་ཅིག་གིས་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན་ཨ་ནི་ཞི་བདེ་བསྐྲུན་ཡས་དེ་ལ་བསྔགས་བརྗོད་ཡོད་གསུངས་བཞག་ཨ་རིའི་གྲོས་ཚོགས་གོང་མའི་གྲངས་ཉུང་མི་རིགས་ཀྱི་དབུ་ཁྲིད་ཞིག་འདུག་རེད་པ། ཁོང་གི་མཚན་ལ་ག་རེ་ཞུ་གི་འདུག་ཞུས་པ་ཡིན་ན། ཆག་ཤུ་མར་ཟེར་གྱི་ཁོ་རང་གིས་ཨ་ནི་སྲིད་འཛིན་ཁྲོམ་གྱི་གནང་སྟངས་དེ་ལ་བསྔགས་བརྗོད་མང་པོ་ཞིག་གནང་བཞག་ཟེར་བ། ཁོ་རང་ཨ་ནི་ཆབ་སྲིད་པ་ཅིག་རེད་བཞག་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། དེ་རིང་རེད་པ། ཡང་ཉི་མ་འདི་ཨ་ནི་དགའ་དགོས་པའི་ཉི་མ་ཅིག་རེད་ཟེར་བ། ཨ་ནི་ད་སྒུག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 ་ཡུན་རིང་པོ་ཞེ་པོ་ཅིག་བྱུང་སོང་ཟེར་བ། མཐའ་མའི་ཐག་གཅོད་དེ་ཨ་ནི་གྷ་ཛ་གི་ཨ་ནི་ཧ་མ་སི་གིས་ཨི་ཛི་རལ་གྱི་མི་འཇུས་བསྡད་རྒྱུ་དང་། ཨ་ནི་ཨི་ཛི་རལ་གྱིས་ཧ་མ་སི་གི་ཨ་ནི་གྷ་ཛ་གི་མི་འཇུས་བསྡད་རྒྱུ་དེ་གློད་གྲོལ་བྱས་རྗེས་ཁོ་ཚོ་ནང་ལོག་ཐུབ་སོང་ཟེར་བ། ནང་ལོག་ཐུབ་པ་དེ་དངོས་གནས་ཁོ་རང་སེམས་ནང་ལ་ཨ་ནི་བཤད་མ་ཤེས་པའི་དགའ་ཚོར་ཅིག་དང་། ལོ་རྒྱུས་ནང་བསྡད་ཡོད་ཅེས་པ་འོང་དེ་འདྲ་ཆགས་ཡོད་རེད་ཟེར་བ། ཨ་ནི་ཁོ་ཚོ་མི་འཇུས་བསྡད་རྒྱུ་དེ་ཚོ་ནང་མི་དེ་ཚོ་སེམས་ནང་སྡུག་བསྔལ་ག་ཚོད་ཡོད་རེད། ལོ་མང་པོ་དེ་གའི་འཇུས་བསྡད་བྱས་རེད་པ། ཡང་ཁོ་ཚོའི་གི་ཨ་ནི་ནང་མི་དེ་མཉམ་འཛོམས་བྱས་ཀྱི་ཉིན་མོ་དེ་ལ་ཧང་སང་གི་ཨ་ནི་བཤད་མ་ཤེས་པའི་ཚོར་སྣང་ཅིག་འདུག་ཟེར་བ། ད་དགའ་པོ་ཞེ་པོ་ཅིག་ཡོང་རེད་པ། འོ་འདི་ལ་ཨ་ནི་སྲིད་འཛིན་ཁྲོམ་དང་ཁོང་གི་གཞུང་ལ་རེད་པ། ཡང་ཨ་ནི་འདི་ནང་བཞིན་ཁོང་ལ་རྒྱབ་སྐྱོར་གནང་མཁན་དེ་ཚོ་ལ་ཨ་ནི་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡས་ཡིན་ཟེར་བ། དེ་ག་ནང་བཞིན་དེ་རིང་གི་ཨ་ནི་དམག་མཚམས་བཞག་ཡས་དང་མི་གློད་གྲོལ་བྱས་དེ་རྒྱུན་རིང་པོའི་གི་ཨ་ནི་ཞི་བདེ་ལྷིང་འཇགས་ཡོང་པའི་སྨོན་འདུན་ཡོད་བྱས་ནས་ཁོང་གིས་མཉམ་སྤྱོད་གནང་བཞག་སྔོན་མ་གི་ཇོ་བྷའི་ཌེན་ཁོང་གི་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རིས་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། དེ་རིང་གི་ཨ་ནི་ཀ་ཐར་དང་ཨི་ཇིབ་བྱས་དེ་ནང་བཞིན་གྱི་སྲིད་འཛིན་ཁྲོམ་ལ་ནི་མིང་བཏོན་མི་འདུག་ཡིན་ནའི་པི་རེ་སི་ཌེན་ཊི་ཟེར་བ། ཨ་ནི་ཁོང་གིས་ད་བྱ་བ་ཡག་པོ་གནང་རྒྱུ་འདི་ལ་དངོས་གནས་དགའ་ཚོར་ཆེན་པོ་བྱུང་སོང་གསུངས་བཞག་གི་ལྕམ་ཁལ་ཊོན་ཡོད་པ་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་དང་ཁོང་གི་གཞུང་གིས་རེད་པ། ཡང་ཨ་རབ་ཀྱི་ཨ་ནི་དཔོན་རིགས་དེ་ཚོ་མཉམ་དུ་གྲོས་མོལ་གནང་བྱས་ཡིན་ན། དོན་ཚན་20ཅིག་བཟོས་ས་རེད་པ། གྷ་ཛ་ལ་རེད་པ། ད་འཇིགས་སྐུལ་རིང་ལུགས་པ་ཧ་མ་སི་ལབ་དེ་ལ་དོན་ཚན་20བཟོས་རྒྱུ་དེ་དངོས་སུ་ལག་བསྟར་བྱུང་བྱས་རེད་པ། ཡང་ལེགས་གྲུབ་ཅིག་བྱུང་པ་དེ་ལ་དགའ་པོ་ཞེ་དྲག་བྱུང་སོང་། ཁོང་རང་གིས་མཉམ་སྤྱོད་བྱས་ཤག་སྔོན་མ་གི་སྲིད་འཛིན་ཡོད་པ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་འདི་དང་འབྲེལ་བ་ལ་ཨ་ནི་ག་རེ་གསུངས་འདུག་ལབ་ཡིན་ན། གསར་ཁང་ནང་ལ་རེད་པ། ཡང་ད་ལྟ་དམག་མཚམས་བཞག་ཡ་ཅིག་མེད་པས་འོང་འདི་ལས་ཀ་སྒྲུབ་ཡ་འདི་ལས་སླ་པོ་ཅིག་མ་རེད། ག་རེ་བྱས་ནས་ལབ་ཡིན་ན། ཁོ་རང་གི་གཞུང་ཡོད་རེད་པ། བྷའི་ཌེན་སྐབས་སུ་ཁོང་གི་གཞུང་གིས་ཡིན་ནའི་ལས་ཀ་ཧང་སང་དཀའ་ལས་བརྒྱབ་ཡོད་ཟེར་བ། ཨ་ནི་ད་ལྟ་ཨི་ཛི་རལ་གྱི་མི་ཧ་མ་སི་གིས་འཇུས་བསྡད་རྒྱུ་དང་། ཨ་ནི་གྷ་ཛ་གི་མི་ཨི་ཛི་རལ་གྱིས་འཇུས་བསྡད་རྒྱུ་དེ་ཚོ་གློད་གྲོལ་བྱེད་ཆེད་དུ་ཁོ་རང་ཚོ་གཞུང་དང་ཁོ་རང་གིས་ཧང་སང་ལས་ཀ་བྱས་ཡོད་ཟེར་བ། འོང་འདི་ནང་བཞིན་གྱི་ཨ་ནི་ པ་ལི་སི་ཐན་གྱི་ཨ་ནི་དེ་རིང་ད་གློད་གྲོལ་བྱུང་རྒྱུ་དེ་རེད་བ། ཡང་མི་དེ་ཚོ་ལ་དགའ་ཚོར་ཆེ་བའི་ཉིན་མོ་ཅིག་ཆགས་བསྡད་ཡོད་རེད་ལ་ནི་དམག་དེ་མཚམས་བཞག་པ་དེ་ལ་ཁོ་རང་དགའ་ཚོར་ཡོད་ཟེར་བ། ད་ཁོ་རང་གི་གཞུང་དང་ཁོ་རང་གི་དཀའ་ལས་རྒྱབ་རྒྱུ་དེ་ཨ་ནི་ཏག་ཏག་ཁོ་རང་ཨ་ནི་འབྲས་བུ་དེ་སྲིད་འཛིན་ཁྲོམ་ལ་རག་པ་རེད་ལབ་ཨེ་ཆུ་བ། ང་ཚོ་ཁ་ལག་མ་བཟོས་ནས་བཟོས་ཚར་རྒྱུ་དེ་ཟ་ཆོག་ཆོག་བྱས་བཞག་ཡོད་མདོག་མདོག་རེད་ཤག་རེད་བ། དེ་འདྲས་ཁོ་རང་གིས་མཉམ་སྤྱོད་གནང་ཤག New ceasefire deal over the finish line ལབ་འདུག་བ། Finish line ལབ་ན་ད་བའི་ཌེན་གྱི་ནི་གཞུང་འདི་དང་ཁོ་རང་གི་སྐབས་སུ་ཡིན་ན་དཀའ་ལས་རྒྱབ་རྒྱབ་བྱས་ཨ་ནི་ས་ཆ་སླེབས་ཙང་ཇུས་པ་དོན་དག་འགྲུབ་འགྲོ་ཡོད་དུས་འོན་ཏེ་སླེབས་བསྡད་ཡོད་རེད། སྲིད་འཛིན་ཁྲོམ་ལ་ད་ག་ནང་མི་འདྲ་སྲིད་འཛིན་ཁྲོམ་ལ་ཁེ་ཕན་དེ་རག་ཡོད་རེད་ལབ་དགོས་རེད་བ། རྒྱབ་ལ་དཀའ་ལས་རྒྱབ་མཁན་དེ་ཁོ་རང་དང་ཁོ་རང་གི་གཞུང་ཡིན། ཨ་འདྲས་བྱས་ནས་མཉམ་སྤྱོད་གནང་ཤག་ཨོ་དེ་ནང་བཞིན་གྱི་ཨ་ནི་ཁོ་རང་གིས་ག་རེ་གསུངས་འདུག་ལབ་ཡིན་ན་ད་ཨོ་ལེགས་སྐྱེས་སུ་མ་རེད། ཁོ་རང་དཀའ་ལས་རྒྱབ་རྒྱུ་དེ་ཨ་ནི་སྲིད་འཛིན་ཁྲོམ་དང་རེད་བ། ཁྲེ་ཌིཊ་ཟེར་འདུག་བ། སྲིད་འཛིན་ཁྲོམ་དང་ཨ་ནི་སི་ཊིབ་ཝིཊ་ཀོབ་ལབ་ཞིག་འདུག་བ། འདི་བྱས་ཨ་ནི་ཁུ་ཤི་ནར་ལབ་འདི་བྱས་རེད་བ། ཁུ་ཤི་ནར་ལབ་འདི་འདིར་ཤག་སྲིད་འཛིན་ཁྲོམ་གྱི་བུ་མོའི་མག་པ་ཡོད་པ་འོ་འདི་བྱས། དེ་ནས་ཨ་ནི་སྐུ་ཞབས་མར་ཁོ་རུ་བི་ཡོ་ཡོད་པ། མངའ་སྡེའི་དྲུང་ཆེ་ཁོང་ཚོ་ཚང་མ་ལོ་ལ་ཨ་ནི་བསྟོད་བསྔགས་ཡོད་ཟེར་བ། ཡང་བསྔགས་བརྗོད་ཡོད་གསུངས་ཤག་ཇོ་བའི་ཌེན་གྱིས། ཡང་ད་མི་མང་པོ་ཅིག་གིས་བསྔགས་བརྗོད་བྱས་ཤག་རེད་བ། སྲིད་འཛིན་ཁྲོམ་དེ་རིང་གི་བྱེད་སྟངས་དེ་དངོས་གནས་ཁོ་རང་ཧང་སང་གི་ཨ་ནི་དགའ་དགོས་པ་ཅིག་བྱུང་སོང་། མི་མང་པོ་ཅིག་གིས་བསྔགས་བརྗོད་ཀྱི་མེ་ཏོག་གཏོར་ཤག་ཟེར་བ། དེ་ནང་བཞིན་སྔོན་མ་ཇོ་བའི་ཌེན་སྐད་ཆ་བཤད་དུས་ཙམ་པས་ཨ་ནི་སྐད་ཆ་མ་བཤད་གོང་ལ་བྲིས་མཁན་ཞིག་འདུག་བ། སི་པིཆ་རའི་ཊར་ཟེར་བ། ཨོ་ད་གཏམ་བཤད་ཅིག་བྱེད་དུས་ཙམ་པས་གཏམ་བཤད་བྲིས་མཁན་ཅིག་ཡོད་རེད་བ། དེ་མིང་ལ་ག་རེ་ཟེར་འདུག་ལབ་ན་ཇོན་མེག་ཁེན་ལི། ཁོ་རང་གིས་ག་རེ་གསུངས་འདུག་ལབ་ཡིན་ན་ང་ཚོས་ནོར་འཁྲུལ་བཟོ་ཡ་ཡོད་མ་རེད་ཟེར་བ། ཡང་དེ་སྲིད་འཛིན་ཁྲོམ་གྱིས་དཀའ་ལས་བརྒྱབ་བྱས་ཨ་ནི་འབྲས་བུ་ཡག་པོ་ཅིག་སྨིན་རྒྱུ་རེད་ལབ་ཤག་རེད་བ། ག་ཅི་ལབ་ཡིན་ན་མི་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་བ། ཡང་སྔོན་མ་ཇོ་བའི་ཌེན་སྐབས་སུ་དཀའ་ལས་བརྒྱབ་རྒྱུ་རེད་ཟེར་བ། སྲིད་འཛིན་ཁྲོམ་གྱིས་འབྲས་བུ་འདི་ཟ་རྒྱུ་རེད་མདོག་མདོག་བཤད་ཀྱི་འདུག་བ། བྱས་ཙང་མི་དེ་ཚོས་མང་པོ་ཅིག་གིས་ཨ་ནི་འདི་སྲིད་འཛིན་ཁྲོམ་གྱིས་དཀའ་ལས་བརྒྱབ་རྒྱུ་འདི་དཀའ་ལས་བརྒྱབ་རྒྱུ་རེད་བྱས་ནས་ང་ཚོས་བསྔགས་བརྗོད་དང་ཡི་རངས་བྱེད་དགོས་རེད་བྱས་ནས་ཡང་མཉམ་སྤྱོད་བྱེད་མཁན་མང་པོ་ཞིག་འདུག་དེ་ནས་དེ་རིང་ཁོ་རང་ད་ཆུ་ཚོད་18་སྔོན་ལ་རེད་བ། ཡང་སྲིད་འཛིན་ཁྲོམ་ཁོ་རང་ད་དོན་དག་ཆེན་པོ་ཞིག་གྲུབ་རེད་བ། ཨི་ཇིབ་ནང་ལོགས་གྲོས་མོལ་བྱས་བྱས་དམག་མཚམས་བཞག་ཙང་ཁོ་རང་ཕར་ཝ་ཤིང་ཏོན་ཌི་སི་ལ་ལོག་འགྲོ་འདུག་ལོག་འགྲོ་དུས་ཙམ་པ་གནམ་གྲུ་སྒང་ཡར་འཛེགས་བྱས་ཨ་ནི་ལག་པ་གཡུག་ཡས་མེད་པས་དེ་འདྲས་བྱས་པའི་བརྙན་ཐུང་ཡང་མཐོང་ཡ་འདུག་གནས་ཚུལ། ད་དངོས་གནས་སེམས་པ་དགའ་དགོས་ཡ་དེ་ཨ་ནི་གྷ་ཛ་ནང་ལོགས་ལ་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། UNICEF ལབ་ཚོགས་པ་ཅིག་ཡོད་པ། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་སྐྱབས་བཅོལ་བ་ལ་རོགས་པ་བྱེད་རེད་བ། ཡང་ཉམ་ཐག་ལ་རོགས་པ་བྱེད་ཀྱི་ཚོགས་པ་ཅིག་ཡོད་པ། ཁ་སང་ཚོགས་པ་དེ་ཨ་ནི་ད་སྲིད་འཛིན་ཁྲོམ་གྱི་རོགས་སྐྱོར་དེ་མེད་པ་ཆགས་དུས་ཙམ་པས་མང་པོ་ཅིག་ཨ་ནི་དེ་ནང་བཞིན་གྱི་སྔོན་མ་གི་ཨ་ནི་ཐེབས་རྩ་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྦྱིན་བདག་ཆེན་པོ་དེ་ཚོ་ཉུང་རུ་ཅིག་ཕྱིན་འདུག་ག་ཕྱིན་པའི་རྐྱེན་གྱིས་ཡིན་ན་ཨ་ནི་ལུང་པ་མང་པོ་ཅིག་ནང་ལོགས་ཀྱི་ལས་ཁུངས་དང་ལས་བྱེད་པ་མང་པོ་ཅིག་ཕུད་སོང་ང་། སྒོ་བརྒྱབ། ལས་ཁུངས་སྒོ་བརྒྱབ། ལས་བྱེད་པ་ཕུད་བྱས་སོང་ང་། ད་དེ་རིང་གི་UNICEF ཞེས་པའི་ཚོགས་པ་དེ་རེད་བ། ཡང་པ་ལི་སི་ཐན་ལ་སླེབས་ཤག་ཟེར་བ། པ་ལི་སི་ཐན་ལ་སླེབས་བྱས་ཡིན་ན་ཁོ་ཚོ་ལ་ཆུ་སྤྲད་ཀྱི་འདུག་ཟེར་བ། དེ་འདྲས་ཀྱི་བརྙན་དང་པར་མང་པོ་ཅིག་མཐོང་ཡ་འདུག་ད་ས་ཆ་དེ་སྤྱིར་བཏང་རྒྱ་མཚོའི་མཐའ་ལ་ཡོད་ཀྱོག་གི་ལུང་པ་ཅིག་རེད་ཤག་ཡིན་ནའི་ལ་རྒྱ་མཚོའི་ཆུ་དེ་ང་ཚོས་བཏུང་ཡ་ཡོད་མ་རེད་པ། ཚ་བོ་རེད་བ། བྱས་ཙང་ཁོ་ཚོ་ལ་fresh drinking water ཟེར་འདུག་ག་ཆུ་དེ་ང་ཚོའི་ཚེ་སྲོག་ནང་བཞིན་ཆགས་བསྡད་ཡོད་རེད་པ། ཆུ་སྤྲད་དང་མི་དང་སྤུ་གུ་དང་དེ་ཚོ་ཆུ་ལེན་ག་འགྲོ་ཡ་གི་དེ་འདྲས་བརྙན་ཐུང་མཐོང་ཡ་འདུག་ལ་ནི་དེ་ནས་མི་མང་པོ་ཅིག་ལ་ཨ་ནི་གྲོ་ཞིབ་སྤྲད་འདྲ་ཡོད་པ། ད་བཟའ་བཅའི་རིགས་དང་མང་པོ་ཅིག་སྤྲད་པའི་ཨ་ནི་མི་སེམས་འགུལ་བའི་བརྙན་ཐུང་ཡང་མཐོང་ཡ་འདུག་དེ་ནང་བཞིན་གྱི་ཁོ་ཚོ་གྷ་ཛ་པ་ལི་སི་ཐན་ཞེས་པའི་ས་ཆ་འདི་ནང་ལ་ཁོ་རང་ཚོ་ཁྲོམ་སྟོན་ཡ་བྱེད་པ་སྙིང་རྗེ་མོ་ཞིག་འདུག་ཁྲོམ་སྟོན་བྱས་ཨ་ནི་མི་དེ་ཚོ་ཐུག་པ་བཙོང་བྱས་སྣུམ་བཙོང་བྱས་ཨ་ནི་མང་པོ་ཞིག་བཙོང་གི་འདུག་ལ་ནི་སྔོན་མ་དེ་བ་དམག་སྐབས་སུ་ཡིན་ནའི་ལས་ཅ་ལག་ཉོ་ཡ་ཡོད་རེད་ས། ཡིན་ནའི་ལས་གོང་དཔེ་ཆེན་པོ་ཡོད་རེད་ཟེར་བ། ད་ལྟའི་ཆ་ནས་ད་དམག་དེ་མཇུག་སྒྲིལ་ཙང་ཅ་ལག་དེ་ཚོའི་གོང་ཆུང་འགྲོ་ཤག་བྱས་བྱས་ཕ་གི་གྷ་ཛ་ནང་ལོགས་ལ་བརྙན་ཐུང་བཟོ་མཁན་གྱི་གཞོན་སྐྱེས་ཕོ་གསར་འདྲ་འདུག་ག་ཁོ་ཚོས་འདྲ་འགྲེལ་བཤད་རྒྱག་གི་འདུག་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་Time Magazine ཟེར་ཞུས་པ། Time Magazine ལབ་དེ་ག་རེ་འདུག་ཞུས་པ་ཡིན་ན་ད། གསར་འགྱུར་གྱི་དུས་དེབ་ཅིག་རེད་ཤག་རེད་པ། གསར་འགྱུར་གྱི་དུས་དེབ་དེ་འཛམ་བུ་གླིང་ཁྱོན་ཡོངས་ལ་སྐད་གྲགས་ཆེ་ཤོས་ཅིག་རེད་ཤག་ག་རེ་བྱས་ནས་སྐད་གྲགས་ཆེན་པོ་རེད་ལབ་ཡིན་ན་དེ་Time Magazine ཞེས་པ་དེའི་ནང་ལོགས་ལ་མི་ད་ག་པ་ག་དང་མི་སེར་དཀྱུས་མ་ང་ཚོའི་བཟོ་ལྟ་འདྲ་གི་གནས་ཚུལ་ཁྱོན་ནས་རང་སྤེལ་གྱི་མི་འདུག་རེད་པ། ཡང་དེའི་ནང་ལོགས་ལ་མི་སྣ་གྲགས་ཅན་དང་ཨ་ནི་ཆབ་སྲིད་པ་དང་ད་དེ་སྒྱུ་རྩལ་པ་དང་ཚོང་པ་སྐད་གྲགས་ཆེན་པོ་དང་མང་པོ་ཅིག་གི་གནས་ཚུལ་སྤེལ་གྱི་འདུག་ཟེར་བ། ཨ་ནི་ད་Time Magazine ནང་ཐོན་པ་ཡིན་ན་ཨ་ནི་གོ་ལ་ཁྱོན་ཡོངས་ལ་ཤུགས་རྐྱེན་ཆེན་པོ་ཞིག་སྤྲད་ཐུབ་ཀྱི་རེད་ཟེར་བ། ཡང་ཨ་ནི་ཆབ་སྲིད་བྱས་འཛམ་གླིང་གི་གནད་དོན་ཚོང་རིག་ཚན་རིག་བྱས་ལག་རྩལ་རིག་པ། མང་པོ་ཅིག་འདི་ནང་སྟོན་གྱི་འདུག་ནི་Time Magazine ནས་དེ་ག་དུས་འགོ་བཙུགས་འདུག་ལབ་ན་སྤྱི་ལོ་1923སྤྱི་ཟླ་3པའི་ཚེས་3ལ་རེད་པ། ཡང་མི་གཉིས་མཉམ་དུ་Henry Luce ལབ་དང་Bertrand Hardin ལབ་ཁོ་གཉིས་གཉིས་ཀྱིས་གསར་གཏོད་བྱེད་རྒྱུ་རེད་ཤག་ས་ཆ་འདི་ཨ་རི་གི་ནིའུ་ཡོག་སི་ཊི་ཡོད་པ། འོ་འདི་ལ་ཨ་ནི་Time Magazine ལབ་དེ་བཟོས་རྒྱུ་རེད་ཤག་རེད་པ། ད་Time Magazine ལབ་དེ་ད་སྤྱི་ལོ་1923ནས་བྱས་ད་ལྟ་བར་དུ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད་པ། ཡང་ཨ་ནི་ཕྱིན་བསྡད་དུས་ཙམ་པས་ལོ་གཅིག་གི་ཨ་ནི་མི་ཡག་ཤོས་འཛམ་གླིང་ཐོག་ལ་གཟེངས་སུ་ཐོན་པ་རེད་པ། གང་ཅིའི་ཐད་ནས་འོ་འདིའི་སྐབས་ལ་ཨ་ནི་དེ་Time Magazine ཡིན་ན་དེའི་རྒྱབ་ཤ་མདུན་གྱི་རྒྱབ་ཤ་ཞིག་མེད་པའི་མདུན་ངོས་ཟེར་བ་འདི་ལ་ཨ་ནི་མི་སྣ་གྲགས་ཅན་དེའི་པར་བཞག་རེད་ཟེར་བ། བྱས་ཙང་ད་ལོའི་གི་ཨ་ནི་པར་དེ་ཨ་ནི་སྲིད་འཛིན་ཁྲོམ་གྱི་པར་བཞག་རེད་ཟེར་བ། Time Magazine གིས་གསལ་བསྒྲགས་བྱས་ཤག་ག་ཅི་ལབ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཨ་ནི་དཀྱིལ་ཤར་གྱི་ལུང་པ་དེའི་གི་ཨ་ནི་ལོ་ངོ་3000རིང་ག་གི་དཀའ་ངལ། ད་ལྟ་རྙོག་དྲ་འདི་ལོ་གསུམ་བཞི་གི་རྙོག་དྲ་མ་རེད་ཟེར་བ། དཀྱིལ་ཤར་གྱི་ལུང་པ་འདི་གི་ཨ་ནི་ཨི་ཟི་རལ་འདི་གྲངས་ཉུང་མི་རིགས་ཅིག་ཆགས་བྱས་ཡིན་ན་ཁ་ཆེ་ཤུགས་ཆེན་པོ་ཅིག་ཆགས་དུས་ཙམ་པས་སྔོན་མ་ནས་བྱས་ཁོ་ཚོ་རྙོག་འཛིང་རྙོག་དྲ་ཡོད་རྒྱུ་གི་ས་ཆ་རེད་འདུག་ག་བྱས་ཙང་སྲིད་འཛིན་ཁྲོམ་ཡིན་ནའི་ལས་ཁོ་རང་གིས་ཁ་སང་གསུང་གི་འདུག་ག་གསར་འགོད་གསལ་བསྒྲགས་ནང་ལ། ངས་ལོ་ངོ་3000གི་རྙོག་དྲ་འདི་སེལ་བ་ཡིན་ཟེར་ནས་གསུངས་སོང་ང་། བྱས་ཙང་ཨ་ནི་ད་ལོའི་གི་ཨ་ནི་Time Magazine ཟེར་བ་མདུན་གྱི་མདུན་ངོས་ཀྱི་རྒྱབ་ཤའི་གི་མི་སྣ་འདི་སྲིད་འཛིན་ཁྲོམ་བཞག་ཡིན་ཁོང་ཚོས་གསལ་བསྒྲགས་བྱས་ཤག་ད་འདས་པའི་ལོ་རྒྱུས་ནང་ལ་Time Magazine ཟེར་བ་འདི་གི་མདུན་ངོས་འདི་ལ་སུ་བཞག་འདུག་ལབ་ཡིན་ན་Elon Musk བཞག་ཤག་རེད་བ། Barack Obama བྱས། དེ་ནས་Zelensky ཡུ་ཀེ་རེན་གྱི་སྲིད་འཛིན་བྱས། ཁོང་ཚོ་ཨ་ནི་དེ་ནས་Greta Thunberg ལབ་ཞིག་འདུག་ཨ་ནི་མི་སྣ་མང་པོ་ཅིག་གི་སྐུ་པར་བཞག་ཤག Time Magazine ནང་Time་100ལབ་ཞིག་འདུག་རེད་བ། Time་100དེའི་ནང་ལོགས་ལ་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་མི་སྣ་གྲགས་ཅན་གཟེངས་སུ་ཐོན་པ་100ཐམ་པའི་གི་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ད་དཔོན་པོ་མཐོ་པོ་ཆབ་སྲིད་པ་དང་དཔོན་པོ་བྱས། དེ་ནས་སྒྱུ་རྩལ་པ། དེ་ནས་གསར་གཏོད་པ། དེ་ནས་ཨ་ནི་མི་སྣ་གྲགས་ཅན་ཨ་ནི་ཡོད་རེད་པ། གཟེངས་སུ་ཐོན་པ་དེ་ཚོ་100ཐམ་པ་ཨ་ནི་Time་འདི་ནང་ལ་བཞག་གི་ཡོད་རེད་ཟེར། Time Magazine ལབ་འདི་ནང་ལ་ཚགས་ཤོག་འདི་ནང་ལ། Time ལབ་ཀྱི་ཨ་ནི་གསར་ཤོག་འདི་ནང་ད་ག་ཕར་བཞག་ཡོད་མ་རེད་ཟེར། ཁོང་ཚོའི་གི་ཚགས་ཤོག་ནང་བཀོད་པ་ཡིན་ན་རྒྱབ་ལྗོངས་ཀྱི་ཨ་ནི་མི་དེ་ཚོ་ག་འདྲས་བྱེད་ཀྱི་ཡོད་མེད་དང་ལེགས་སྐྱེས་ག་རེ་ཕུལ་ཡོད་མེད་དང་ཚང་མ་ལོ་བརྟག་དཔྱད་ཞིབ་འཇུག་ཡག་པོ་ཅིག་བྱས་རྗེས་གཞི་ནས་ཁོང་ཚོའི་གསར་ཁང་ནང་སྟོན་གྱི་ཡོད་རེད་ཟེར། ད་གསར་ཁང་འདི་རྙིང་པ་ཅིག་རེད་འདུག་ག་འོ་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་རེད་པ། སྤྱི་ཟླ་11པ་གི་ཨ་ནི་Time་གི་ཚགས་ཤོག་དེའི་མདུན་ངོས་དེ་བཟོས་ཚར་བ་རེད་ཟེར་བ། བཟོས་ཚར་རྗེས་ཡིན་ནའི་ལས་སྲིད་འཛིན་ཁྲོམ་རླུང་ལངས་པ་རེད་ཟེར། རླུང་ལངས་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་Time Magazine ལབ་དེ་ཁོང་ཚོས་ཨ་ནི་སྲིད་འཛིན་ཁྲོམ་གྱི་པར་དེ་ཡག་པོ་བདམས་མི་འདུག་བྱས་ནས་གཤེ་གཤེ་རག་པ་རེད་ཟེར་བ། པར་དེ་བཞག་བཞག་ཡོད་པ། བྱས་ཙང་ཁོང་གིས་ག་རེ་བཤད་འདུག་ལབ་ཡིན་ན། ཁྱེད་ཚོས་པར་བདམས་སྟངས་དེ་ཨ་ནི་ཡག་པོ་མི་འདུག་ཟེར་བ། གདོང་ཟུར་དེ་བ་ཞིག་ནས་བརྒྱབ་བཞག་འདུག་ག་ཡང་འོ་འདི་ཨ་ནི་པར་ཡག་པོ་བརྒྱབ་མི་འདུག་ཨེང་གལ་ལབ་འདུག་ཨིན་ཇི་ནང་བཤད་པ་ཡིན་ན་ཟུར་དེ་ཨ་ནི་ཡག་པོ་བརྒྱབ། པར་ཡག་པོ་བདམས་མི་འདུག་བྱས་ནས་ཨ་ནི་གཤེ་གཤེ་བཏང་བ་རེད། ཁོ་རང་རྫིག་པོ་མཐོང་མི་འདུག་བྱས་ནས་ཨ་ནི་འདོད་པ་མ་ཁེངས་ཙང་རླུང་བཏོན་གཤེ་གཤེ་བཏང་བ་རེད། གོང་དུ་ཞུས་ཚར་བ་ནང་བཞིན་དེའི་ཤར་ཕྱོགས་པར་ཞིག་འདུག་ག་ཁོང་གིས་ག་རེ་བཤད་འདུག་ལབ་ཡིན་ན་སྲིད་འཛིན་ཁྲོམ། Gaza is only a part of it. གྷ་ཛ་ཞེས་པ་འདི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། The big part is འདི་ཆ་ཤས་ཆེ་ཅིག་ག་རེ་ལབ་ཡིན་ན་peace in the Middle East དཀྱིལ་ཤར་གྱི་ལུང་པ་འདི་ཨ་ནི་དམིགས་ཡུལ་ཆེ་ཤོས་འདི་དཀྱིལ་ཤར་གྱི་ལུང་པ་ལ་ཞི་བདེ་བསྐྲུན་ཡས་འདི་ཡིན་ཟེར་ནས་ཁོ་རང་གིས་གསུངས་ཤག Fox News ལབ་ཅིག་པ་འོ་འདི་ནས་མར་ཞུ་རྒྱུ་ཅིག་རེད་དེ་བཞག་བཞག་ཡོད་པ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་ཆོབ་ཚ་ཤོས་ཟེར་མ་རེད། ད་ཆོབ་ཚ་བོ་ད་མ་རེད། ཡིན་ནའི་ལས་ད་གསར་ཁང་ནང་ལ་ཧང་སང་དགོས་ཡ་རེད་ཅིག་གནས་ཚུལ་ཅིག་འདུག་རེད་པ། ད་དེ་ག་རེ་འདུག་ལབ་ན་ཁ་སང་པ་ཀི་སི་ཐན་དང་ཏཱ་ལི་བན། ཏཱ་ལི་བན་མ་རེད། ཨབ་གྷ་ནི་སི་ཐན་དམག་བརྒྱབ་རེད་པ། ཡང་ས་མཚམས་ཆེད་དུ་རེད་པ། ཨ་ནི་དམག་བརྒྱབ་བྱས་མི་ཕན་ཚུན་གཉིས་ཀ་ལོ་མི་མང་པོ་ཅིག་བསད་བྱས་རེད་པ། དེ་རིང་ག་རེ་བྱས་འདུག་ལབ་ཡིན་ན། ཏཱ་ལི་བན་ཨབ་གྷ་ནི་སི་ཐན་གྱི་གཞུང་ཚབ་ཅིག་ཡོད་རེད་ཟེར། ལྡི་ལི་ལ་རེད་པ། ཡང་རྒྱལ་ས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ། གཞུང་ཚབ་འདི་ནང་ལོགས་ལ་ཨ་ནི་གསར་འགོད་གསལ་བསྒྲགས་ཅིག་བྱས་ཤག་ཟེར་བ། གསར་འགོད་གསལ་བསྒྲགས་ཅིག་བྱེད་དུས་ཙམ་པས་ཨ་ནི་ཏཱ་ལི་བན་གྱི་དཔོན་པོ་ཡོད་པ། ད་ཨབ་གྷ་ནི་སི་ཐན་གྱི་དཔོན་པོ་ཆེ་ཤོས་ཏཱ་ལི་བན་གྱི་མི་ཅིག་འདུག་རེད་པ། ཁོ་རྒྱལ་པོ་ཅིག་ཨ་རོ་ཡོད་རྒྱུ་ཅིག་ཁོ་སླེབས་བསྡད་ཤག་རེད་པ། སླེབས་བསྡད་དུས་ཙམ་པ་ད་སྤྱིར་བཏང་ཏཱ་ལི་བན་གཞུང་འདི་ཟིན་པ་ནས་བྱས་བུད་མེད་ཐོབ་ཐང་ཚང་མ་མེད་པ་བཟོས་རེད་པ། ཁང་པའི་ནང་འཛུལ་ཏེ་ཕྱི་ལོགས་ཕྱིན་པ་ཡིན་ནའི་ལས། བུད་མེད་ཅིག་མཉམ་དུ་ཡིན་གཅིག་མིན་གཅིག་སོ་སོའི་ཁྱོ་ག་ཡང་མེད་ན་སྤུན་ཀྱག་ཡང་མེད་ན་པ་ཕ་ཅིག་འགྲོ་དགོས་ར། བུད་མེད་གཅིག་པུ་འགྲོ་ཆོག་མི་འདུག་ག་ཡང་བུད་མེད་མིའི་དཀྱིལ་ལ་མི་ཚོགས་དཀྱིལ་ལ་སྐད་ཆ་བཤད་ཡ་མི་འདུག་ག་ཡང་ཁ་ལག་ཟ་ཡ་དང་ཨ་ནི་ཚོང་ཁང་ཆེན་པོའི་ནང་འགྲོ་ཡ་སོགས་དང་བཅས་ཡོད་མ་རེད་པ། ཀ་པུར་གྱི་གཙུག་ལག་སློབ་གཉེར་ཆེན་པོ་ཞིག་འདུག་ག་ཀ་པུར་ཡུ་ནི་ཝར་སི་ཊི་ཞེས་པ་འདིའི་ནང་ལོགས་ལ་བུད་མེད་ད་ཨབ་གྷ་ནི་སི་ཐན་སྔོན་མ་རྒྱལ་པོའི་སྐབས་སུ་ཡིན་ན་བུད་མེད་མང་པོ་ཅིག་གྲགས་ཅན་མང་པོ་ཅིག་བྱུང་འདུག་ཁོང་ཚོས་བྲིས་ཡོད་ཀྱི་རྩོམ་གྱི་དེབ་སྙན་ངག་མང་པོ་ཅིག་ཡོད་རེད་པ། དེ་ཚོ་ཚང་མ་མེད་པ་བཟོས་བྱས་ད་བུད་མེད་ཀྱི་བྲིས་ཡོད། བུད་མེད་ཀྱི་ད་བུ་མོ་ལ་དེ་མིའི་མཐོང་ལ་བརྩི་མི་འདུག་ག་ཡང་ཨབ་གྷ་ནི་སི་ཐན་དེ་ཚོས་ད་བུད་མེད་ལ་དཔེ་ འཐུང་ཆུ་བཏང་བསྡད་མཁན་གྱི་རྒྱལ་ཁབ་ཅིག་གི་དཔོན་པོ་འདི་ཨ་ནི་ག་པར་སླེབས་བསྡད་ཡོད་རེད་ལབ་པ་ཡིན་ན། རྒྱ་གར་རྒྱལ་ས་ལྡི་ལི་གི་ཨ་ནི་གཞུང་ཚབ་ལ་གསར་འགོད་གསལ་བསྒྲགས་ཅིག་ཚོགས་པ་རེད་བ། ཚོགས་དུས་ཙམ་པས་འདིའི་ནང་ལོགས་ལ་ཚོགས་མཁན་གྱི་གསར་འགོད་པ་མང་ཆེ་ཅིག་བུ་མོ་རེད་ཤག་རེད་བ། བུ་མོ་དེ་ཚོ་ཨ་ནི་ཁོ་རང་ཚོ་ནང་བཞིན་འདྲ་གུང་མ་རེད་བ། ནག་པོ་འདྲ་བཀབ་ཡོད་མ་རེད་ལབ་ནི། བུ་མོ་དེ་ཚོ་ག་པར་བཞག་འདུག་ལབ་ན་མདུན་མདུན་དེ་བཞག་བཞག་རེད་བ། ཡང་བུ་དེ་ཚོ་རྒྱབ་ལ་བསྡད་བསྡད་ཤག་ཁོ་ཡིན་ནའི་སྐད་བཤད་དུས་ཙམ་པས་ད་བུ་མོས་དྲི་བ་བསྐུར་རེད་བ། ཡང་རྒྱ་གར་བུ་མོ་ཚོ་ངར་མ་ཡོད་བ། སྐད་ཆ་བཤད་ཐུབ་མཁན་སྐད་རྒྱབ་ཐུབ་མཁན་རེད་བ། ཡང་ཁྱོ་གའི་སྒང་ལ་དངོས་གནས། ད་དེ་འཛམ་གླིང་ནང་ལ་རྒྱ་ནག་གི་ཨ་ནི་BBC་གསར་ཁང་ཡིན་ནའི་འདྲ། དེ་ཚོའི་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཕྱིན་ཤག་རེད་བ། ཁོ་རའི་ལུང་པའི་ནང་བུད་མེད་ལ་དེ་ཨ་ནི་ཁང་པའི་ནང་བཅུག་བཞག་ཡོད་རེད་བ། ནག་པོ་ཅིག་ཡོད་ཅེས། ཡིན་ནའི་རྒྱ་གར་སླེབས་དུས་རྒྱ་གར་གྱི་བུད་མེད་གསར་འགོད་པ་དེ་ཚོ་དྲི་བ་ཅིག་དྲིས་བྱས་དུས་ཙམ་པས་ཁོ་ཞིག་དང་ལན་རྒྱབ་མ་ཐུབ་བྱས་རེད་བ། མགོ་སྒུར་སྒུར་བྱས་བསྡད་བྱས་ཨ་ནི་བུད་མེད་ལ་མིག་ལྟ་མ་ཐུབ་བྱས། ང་ཚོ་མི་དང་མི་སྐད་བཤད་ན་མིག་ལྟ་གི་རེད་བ། ངས་ཁྱེད་རང་སྐད་བཤད་དུས་ཙམ་པས་མིག་དང་མིག་ལྟ་བྱས་ཨ་ནི་སྐད་བཤད་རེད་བ། ཡང་མགོ་གཡུག་བྱས་ཁོ་སྒུར་སྒུར་བྱས་བསྡད་བྱས་བ། གསར་འགོད་གསལ་བསྒྲགས་ཚང་མ་ལོ་འོང་འདི་ཆོབ་ཚ་པོ་ཞིག་འདུག་ཟེར་བ། དེ་རིང་གསར་ཁང་ནང་སྐད་གྲགས་ཆེ་བའི་གསར་འགྱུར་འདི་རེད་ཤག་ཨ་ནི་གསར་འགྱུར་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ། བདེ་ཅང་གོ།